ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་བཀྲ་ཤིས་བདེ་ལེགས་རྒན་ལགས། ཨོ་བཀྲ་ཤིས་བདེ་ལེགས། ད་ནི་ཁ་སང་ཁེ་ཉིན་ང་ཚོ་ད་མདོ་ཀློག་བསྡད་ཀྱི་ཡོད་ར། མདོ་ཀློག་དུས་སྐབས་སུ་ལ་ཨ་ནི་མདོ་ལེའུ་དང་པོ་དེའི་ནང་ལོགས་ལ་ད་ང་ཚོ་མདོ་མཛོད་ལས་ཀློག་བསྡད་ཀྱི་ཡོད་ར། སློབ་མ་དང་མཉམ་དུ་ལ། བྱས་ཙང་ད་མདོ་མཛོད་ལས་ཀློག་པའི་བརྒྱུད་རིམ་གྱི་ནང་ལོགས་ལ་ལེའུ་དང་པོ་དཔེ་སྣ་ཚོགས་བསྟན་པའི་ལེའུ་ཟེར་མཁན་དེའི་ནང་ལོགས་ལ་སངས་རྒྱས་བཅོམ་ལྡན་འདས་སྔོན་སློབ་པ་ལམ་གྱི་གནས་སྐབས་སུ་ལ་ཨ་ནི་ཆོས་ཀྱི་ཆེད་དུ་དཀའ་བ་ག་འདྲ་ག་འདྲ་སྤྱད་ཡོད་མེད་དེ་ཚོའི་སྐོར་ལ་གསལ་པོ་ཞེ་པོ་ཅིག་གསུངས་ཡོང་གི་འདུག་ཨ་ནི་ལ་ལ་རྒྱལ་པོ་དང་ཨ་ནི་ལ་ལ་ལ་སོ་སོ་གི་སྐུ་སྲོག་བློས་གཏོང་པ་འདྲ་བོ་དང་། ཁྱིམ་མེད་ལུས་ལ་མར་མེ་གཏོང་བཅུག་པ་ལ་སོགས་པའི་དེ་འདྲའི་གི་དཀའ་བ་ད་མང་པོ་ཅིག་སྤྱད་འདུག་བྱས་ཙང་དཀའ་བ་དེ་ཚོ་སྤྱད་ནས་ཨ་ནི་བྲམ་ཟེ་གི་གནས་གཞི་དེ་ཚོ་ལས་ཆོས་གང་དང་གང་ཞུས་ཡོད་མེད་དེ་ཚོ་ཤོ་ལོ་ཀ་ཁ་ཤས་ཅིག་འདུག་དེ་ང་ཚོ་ཚིག་ཟུར་བསྟན་བྱས་ནས་དེ་རིང་ང་ཚོ་རྒན་རྣམ་པ་ཚོ་དང་བགྲོ་གླེང་བྱས་ཡིན་ད། ལགས་སོ། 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 ད་ཤོ་ལོ་ཀ་དང་པོ་དེ་འདི་རེད། སངས་རྒྱས་བཅོམ་ལྡན་འདས་སྔོན་རྒྱལ་པོ་ཞིག་བྱེད་པའི་གནས་སྐབས་སུ་ལ་སངས་རྒྱས་བཅོམ་ལྡན་འདས་ཨ་ནི་ཆོས་ཀྱི་ཕྱིར་དུ་ལ་ཨ་ནི་གནས་གཞི་ཆེད་ལ་རང་ཉིད་ཀྱི་བཙུན་མོ་དང་སྲས་དེ་ཚོ་ཕུལ་བྱས་ཨ་ནི་ཞུས་པའི་གི་ཆོས་ཚིགས་སུ་བཅད་པ་དེ་འདི་རེད། བྱས་ཙང་དེ་དགེ་སློང་ཚེ་དཔག་གིས་འདིར་འགྲེལ་བཤད་མདོར་བསྡུས་ཅིག་གནང་རོགས་གནང་། ལགས་སོ། དང་པོ་དེ་དེ་རྟག་པ་ཐམས་ཅད་ཟད་པར་འགྱུར་ལ་དེ་ལ་ཡིན་པས་རྒན་ལགས། ལགས་སོ་རྒན་ལགས། ད་དེ་འདི་ཡིན་ས་རེད། རྟག་པ་ཐམས་ཅད་ཟད་པར་འགྱུར་ལབ་དུས་ད་ངས་གོ་ཚོད་བྱས་པ་ཡིན་པས་ན། ཨ་ནི་ང་རང་ཚོ་ད་ཅིག་འཇིག་རྟེན་འཁོར་བའི་ནང་ལོགས་ལ་འཁོར་བསྡད་མཁན་གྱི་མི་ཅིག་ཡིན་པས་ན། ཨ་ནི་རྟག་འཛིན་ལབ་ཡས་དེ་དཔེ་ཤུགས་ཆེན་པོ་ཡོད་དེ་གོ་རེད་བ། ཨ་ནི་དེ་རིང་སང་ཉིན་གནངས་ཉིན་ད་ཅིག་ངས་ཅིག་འཆར་གཞི་འདྲ་བོ་ཅིག་མང་པོ་ཅིག་བསྒྲུབས་དེ་ཡང་མང་ཆེ་ཤོས་དེ་ཨ་ནི་སོ་སོ་གི་རྗེས་ལ་ཅིག་རྟག་འཛིན་དེ་ཤུགས་ཆེ་དྲགས་པའི་དབང་གིས། ཨ་ནི་ཅིག་དེ་ཅིག་དེ་ན་ལ་ཨ་ནི་ད་དེ་འདྲའི་གི་རྟག་པ་འཛིན་པའི་རྟག་འཛིན་ལ་སོགས་པའི་གི་ཨ་ནི་ཅིག་དེ་གི་དེ་ཚང་མ་ཨ་ནི་མཐར་གཏུགས་ན་དེ་ཚོ་རྦད་དེ་ཁོ་རང་ག་རེ་ཟེར་དགོས་རེད། ད་འགྱུར་བའི་རང་བཞིན་དང་ཟད་པའི་རང་བཞིན། ཨ་ནི་ཟད་ཡ་ཡོད་པའི་རང་བཞིན་དེ་འདྲ་ཅིག་རེད། རྟག་པ་ཐམས་ཅད་ཟད་པར་འགྱུར། དེ་ནི་དེའི་འོག་ལ་མཐོ་བ་དེ་ཡང་མཐར་ལྟུང་ངོ་ལབ་པ་ཡིན་ན། ད་མཐོ་བ་ལབ་དུས་སྤྱིར་བཏང་གོ་བ་མང་པོ་ཡོད་ཆོག་གི་རེད། ཡིན་ནའང་ད་ང་ཚོ་ཅིག་རིགས་ཀྱི་ཆ་ནས་མཐོན་པོ། དེ་ནི་གོ་ས་གི་ཆ་ནས་མཐོན་པོ། ཐོབ་ཀྱི་ཆ་ནས་མཐོན་པོ། དེ་འདྲ་གི་ཨ་ནི་ད་ང་ཚོ་ད་ལྟའི་གི་ཅིག་འཛམ་གླིང་གི་སྤྱི་ཚོགས་ནང་ལ་ཡིན་པས་ན། དཔེ་མི་སྲིད་པའི་གི་ད་ཐོབ་གོ་ས་ཆེན་པོ་ཡོད་དེ་ཉིད་ཀྱི་དཔོན་པོ་དང་ད་རྒྱལ་པོ་དང་འདི་འདྲ་ཡིན་པ་ཡིན་ན་ཡང་། ཨ་ནི་ཡང་ཁོ་གནས་སྟངས་གཅིག་དང་འགྱུར་བ་གཅིག་དང་དུས་སྐབས་གཅིག་གི་རིང་ལ། ཨ་ནི་རྦད་དེ་ཁོ་རང་མར་དམའ་ས་ལ་ལྷུང་འགྲོ་ཡ་ད། ཨ་ནི་མི་ཚང་མས་གི་ཅིག་ག་རེ་ཟེར་དགོས་རེད། ད་འཕྱ་སྨོད་བྱེད་ས་གི་ཡུལ་ལ་ཆགས་འགྲོ་ཡ་གི་འོ་འདི་འདྲའི་ཡང་ཨ་ནི་ཆགས་ཡ་ཡོད་རེད། གཅིག་དེ་བྱས། གཉིས་པ་དེ་ལ་ཡང་མཐོ་བ་ཟེར་དུས་ད་དཔེར་ན་ཡ་སྲིད་རྩེ་སྲིད་པའི་གི་རྩེ་མོ་ལ་གནས་དེ་ཉིད་ཀྱི་ལྷ་ལྟ་བུ་ཞིག་དེ་འདྲ་ཞིག་ཡིན་པས་ན་ཡང་ཁོ་ལས་དང་ཅིག་ག་རེ་ཟེར་དགོས་རེད། ད་རྒྱུ་དང་རྐྱེན་ལ་བརྟེན་ནས་མར་ཅིག་བཏང་དུས་དམྱལ་བ་རྡོ་རྗེ་གདན་ལ་ལྷུང་འགྲོ་ཡ་གི་བཏང་འགྲོ་ཡ་གི་འོ་དེ་འདྲའི་གི་ཨ་ནི་ཡང་མར་དམའ་ས་ལ་དེ་འདྲ་བཏང་འགྲོ་མཁན་དེ་འདྲའི་ཡང་ཁོ་འགྱུར་བ་དེ་འདྲ་ཡོད་རེད་ཟེར་བ། དེ་ནས་འདུ་བ་ཡོད་ན་འབྲལ་བ་ཡོད་འབྲལ་བ་འོང་ལབ་དུས། ད་འདི་ང་ཚོ་ཅིག་མཉམ་དུ་འདུ་བ་ལབ་ན་མཉམ་དུ་འཛོམས་པ། མཉམ་དུ་འཕྲད་པ་ཐུག་པ་འདི་འདྲའི་གི་ཅིག་རྒྱུན་ལྡན་སྐད་ཆ་བཤད་དུས་འཛོམས་པའི་མཐའ་མ་བྲལ་དགོས་རེད་ལབ་ཀྱི་རེད་བ། འོ་དེ་ནང་བཞིན་གྱི་ཨ་ནི་ཅིག་མཉམ་དུ་འཛོམས་ཡ་ཡོད་རེད་ལ། ཨ་ནི་སོ་སོ་བྲལ་ཡ་ཡང་ཡོད་རེད་ཟེར་འོང་གི་རེད་ཟེར། ཨ་ནི་དེ་ནང་བཞིན་གྱི་ད་སྐྱེ་བ་ཡོད་ན་འཆི་བར་འགྱུར་ལབ་ཡོང་དུས། ཨ་ནི་ང་ཚོ་འཇིག་རྟེན་འདིའི་སྒང་ལ་ཅིག་ད་ལས་དང་སྨོན་ལམ་གྱི་དབང་གིས་སྐྱེ་གི་ཡོད་ན་རེད། ལས་དང་ཉོན་མོངས་པའི་དབང་གིས་སྐྱེ་གི་ཡོད་ན་རེད། གང་ལྟར་འཇིག་རྟེན་འདིའི་སྒང་ལ་སྐྱེ་ཡ་ཅིག་ཡོད་ཡིན་པས་ན། སྐྱེ་ཡ་ཅིག་ཡོད་པས་ན། རིམ་པས་བྱས་ནས་འགྱུར་བ་འགྲོ་ནས་འཆི་བ་ལབ་ཡ་དེ་ཏན་ཏན་ཅིག་ཡོད་རེད། འོ་ད་དེ་འདྲའི་འདྲ་བོ་ཅིག་མིན་འགྲོ་བསམ་སོང་རྒན་ལགས། ད་ངའི་གོ་ཚོད་ལ། དཔེ་ཡག་པོ། ལགས་སོ། ཐུགས་རྗེ་ཆེ། ཡ་དེ་ད་ག་རང་བྱས། རྗེས་ལ་དྲི་བ་ཡོད་ན་དེ་རྗེས་ལ་དྲི་བ་དྲི་གི་དྲི་གི་བྱས་ཡིན་ད། ལགས་སོ། ད་ཤོ་ལོ་ཀ་གཉིས་པ། རྒན་གྱིས་དེ་སྒང་ལ་ད་ཤོ་ལོ་ཀ་དེ་གི་ཨ་ནི་ཅིག་ག་རེ་ཟེར། གོ་དོན་དངོས་གནས་དེ་ག་རེ་རེད། རྒན་གྱིས་ཅིག་གསུང་རོགས་གནང་དང་། ཨ་ལས། ལགས་སོ་ལགས་སོ། དེ་ད་ཁྱེད་རང་གིས་ལབ་པ་རེད། ད་ག་རང་ཇི་མ་ཇི་བཞིན་རེད་འདུག་བསམ་གྱི་འདུག་ངས་གི་ང་ཚོ་གི་འཇིག་རྟེན་གྱི་གནས་ལུགས་ལོངས་སྤྱོད་ག་འདྲ་ཅིག་ཡིན་ན་རང་དང་རོགས། ཨ་ནི་གྲོགས་པོ་གྲོགས་མོ་ཕ་མ་སྤུན་མཆེད་ལ་སོགས་པ་ང་ཚོ་ཚང་མ་རྟག་པ་འཛིན་བསྡད་ཡོད་རེད་བ། བྱས་ཙང་སོ་སོ་གི་རྟག་པ་འཛིན་བསྡད་ཀྱི་དངོས་པོ་ཚང་མ་ཡང་ཨ་ནི་མཐའ་ཁུག་པའི་འདོན་འགྲོ་ཡ་མཐའ་ཟད་འགྲོ་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། གཅིག་དེ་བྱས། ཨ་ནི་མཐོ་བ་དེ་ཡང་མཐའ་གཏོང་ངོ་ཟེར་བ་ནང་བཞིན་གྱི་ད་འཛམ་གླིང་གི་ཐོག་ལ་རྒྱལ་ཁབ་ཀྱི་སྲིད་འཛིན་སྲིད་བློན་ཡིན་ན་ཡང་རེད། ཨ་ནི་དཔལ་འབྱོར་ཆེ་ཤོས་རྒྱལ་ཁབ་ཀྱི་ནང་ལ་དཔལ་འབྱོར་ཆེ་ཤོས། ཨ་ནི་གཟུགས་ལང་ཚོ་ཡིན་ན་ཡང་ཡག་ཤོས། དེ་ཚོ་ཡང་མཐའ་མ་ལ་མར་རྒྱ་གར་གྱི་སྲིད་འཛིན་སྲིད་བློན་ཡིན་ན་ཡང་ལོ་10་དེ་འདྲའི་སོང་ཚར་དུས་སྐབས་སུ་ལ་མི་ཚེ་དཀྱིལ་མ་ཆགས་འགྲོ་ཡ་ཅིག་ཡོད། འོ་དེ་ནང་བཞིན་གྱི་ཚང་མ། འོ་མཐོན་པོ་ཡིན་ན་ཡང་རིགས་ཀྱི་ཆ་ནས་རེད། གཟུགས་ལང་ཚོ་གི་ཆ་ནས་རེད། འོ་དཔལ་འབྱོར་གྱི་ཆ་ནས་རེད། གང་ཚེ་གང་ཅི་ཡིན་ན་ཡང་མཐའ་མ་ལ་མཐའ་གཏོང་འགྲོ་ཡ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་གི་ད་སེམས་ལ་རྟག་པར་འཛིན་བསྡད་ཡ་ཕ་མ་སྤུན་མཆེད་གྲོགས་གྲོགས་མོ་གྲོགས་གྲོགས་པོ། ཨ་ནི་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་དེ་ཚོ་ཚང་མ་སོ་སོ་ལ་ཡོད་པའི་གནས་སྐབས་སུ། སོ་སོ་དང་མཉམ་དུ་ཡོད་པའི་གནས་སྐབས་ཀྱི། ཨ་ནི་མཐའ་མ་བྲལ་བ་ཅིག་འདུ་བ་ཅིག་ཡོད་པ་ཡིན་ཙ་ན་བྲལ་བ་ཅིག་ཡོང་གི་རེད། འོ་དེ་འདྲའི་བསྟན་གྱི་འདུག་ཨ་ནི་མ་ཚད་པའི་ད་ལྟ་མཐའ་མ་ལ་ང་ཚོ་སོ་སོ་གི་ཧ་ཅང་གཅེས་པར་འཛིན་བསྡད་ཡ་གི་ཕུང་པོ་འདི་དང་བྲལ་བའི་དུས་སྐབས་ཅིག་ཡོང་གི་ཡོད་རེད་བ། ཕ་མ་སྤུན་མཆེད་དེ་ཚོ་དང་བཤད་མི་དགོས་པ་བྱས། བྱས་ཙང་དེ་འདྲའི་གི་འདི་ཡ་གི་དངོས་པོ་ཚང་མ་དེ། ལུས་ལོངས་སྤྱོད། ཨ་ནི་རྒྱུ་ནོར་ལོངས་སྤྱོད། ཕ་མ་སྤུན་མཆེད་ལ་སོགས་པ་དེ་ཚོ་ཚང་མ། དང་། ཡང་ན་དེ་ལ་ལོངས་སྤྱོད་མཁན་གྱི་སོ་སོ་རང་ཉིད་བརྩིས་པའི་གི་གཅེས་པའི་ཟེར་གི་རེད་བ། ད་དེ་ཚོ་ཚང་མ་གཅེས་པའི་ཕ་མ་སྤུན་མཆེད་ནང་མི་སྤུ་གུ་ལ་སོགས་པ་དེ་ཚོ་ཚང་མ་ལས་དང་ཉོན་མོངས་པའི་དབང་གིས་སྐྱེ་བཞག་པ་ཡིན་ཙང་ནི། ཨ་ནི་སྐྱེ་འཆི་ལ་རང་དབང་མེད་པ་ཅིག་ཆགས་བསྡད་ཡོད་རེད་བ། འོ་ཚེ་རིང་པོ་ཚེ་ལོ་100་200་དེ་འདྲའི་བསྡད་ཡ་གི་སོ་སོ་ལ་རང་དབང་ཡོད་ན་ད་བསྡད་ཐུབ་ཀྱི་རེད་དེ། རང་དབང་ཡོད་མ་རེད། ལས་དང་ཉོན་མོངས་པའི་དབང་གིས་བྱུང་བ་ཡིན་ཙང་ནི་མཐའ་མ་འཆི་བ་ཅིག་ཡོང་གི་རེད། འོ་དེ་འདྲ་ཟེར་གྱི་འདུག་ལགས་སོ། ཐུགས་རྗེ་ཆེ། ད་ང་ཚོ་ཤོ་ལོ་ཀ་གཉིས་པ་དེ་འགྲོ་ཡིན་ད། དེ་འགྲོ་མ་སོང་། ཡ། ད་དེ་རྒན་ཚེ་དབང་རིག་འཛིན་གྱིས་འགྲེལ་བཤད་ཅིག་གནང་དང་། ད་འདི་ག་རེ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་སྔོན་བསླབ་པ་སློབ་ཀྱི་གནས་སྐབས་སུ་ལ། ཨ་ནི་སོ་སོ་རང་ཉིད་ཀྱི་སྐུ་ལ་དབྱུ་གུ་ཕུལ་བྱས་དེ་ལ་མར་མེ་སྟོང་བཙུགས། དེ་མར་མེ་དེ་ཚོ་སྤར་དེ་འདྲའི་གི་དཀའ་བ་སྤྱད་ནས་མ་གཏོགས། ཨ་ནི་ཆོས་མི་གནང་མཁན་གྱི་བྲམ་ཟེ་གོ། འོ་དེ་འདྲའི་ཅིག་གི་མདུན་ནས་ཞུས་པའི་གི་ཆོས་དེ་ད་ལྟ་དེ་ཚིགས་སུ་བཅད་པ་འདི་ཆགས་ཀྱི་ཡོད་རེད་བ། བྱས་ཙང་ཧ་ཅང་གི་གལ་ཆེན་པོ་དེ་འདྲ་རེད་འདུག་ལགས་སོ། རྒན་ཚེ་དབང་རིག་འཛིན་ཁྱེད་འགྲེལ་བཤད་མདོར་བསྡུས་ཅིག་གནང་རོགས་གནང་། འོ་ལགས་སོ་རྒན་ལགས། ད་ངས་གང་ཐུབ་ཐུབ་ཅིག་རྒྱག་དགོས་རོགས། ད་སྤྱིར་བཏང་ང་ཚོ་ད་ལྟ་ང་ཚོ་མཐོང་རྒྱུ་དེ་ཡོད་པའི་གི་ཨ་ནི་དངོས་པོ་ག་འདྲ་ཅིག་ཡིན་ན་ཡང་། ཨ་ནི་ཚོགས་པ་མང་པོ་ཅིག་བརྟེན་ནས་གྲུབ་ཡོང་གི་རོགས། དེ་ལྟ་བུའི་གི་འདུས་བྱས་ཀྱི་ཆོས་ཚང་མ་དེ་མི་རྟག་པ་རེད། མི་རྟག་པ། ང་ཚོ་རྫས་གཅིག་ནས་ཕར་དངོས་གནས་ཀྱི་རྫས་གཅིག་སོང་བ་ཡིན་ན་ཡོད་མ་རེད། སྟོང་པ་མི་རྟག་པ་འགྱུར་བའི་རང་བཞིན་རེད་ཟེར། ང་ཚོ་ཆོས་ཐམས་ཅད་དེ། ཇི་ཙམ་སྐྱེ་བ་ལབ་དུས་ད་ང་ཚོ་ཇི་ཙམ་ཞིག་ཅིག་སྐྱེ་བ་ཡིན་ན་ཡང་སྐྱེ་བ་དེ་ཚོ་སྡུག་བསྔལ་རེད་བ། སྡུག་བསྔལ། སྡུག་བསྔལ་དང་ཨ་ནི་དཔེར་ན་ང་ཚོ་ལྔ་ཕུང་ལབ་ན་ཕུང་པོ་ལྔ་ལ་སོགས་པ་དེ་ཚོ་ཨ་ནི་མཚན་མ་མེད་པ་སྟོང་པ་ཉིད་ལྟ་བུ་བརྩི་གི་ཡོད་ར། མཚན་མ་ཡོད་མ་རེད། མཚན་མ་མེད་པའི་རྒྱུ་མཚན་གྱིས་ཨ་ནི་སྟོང་པ་ཉིད་རེད། སྟོང་ཉིད་ཚང་མ་ང་ཚོ་འདུས་བསྡད་པ་ཚང་མ་དེ་ང་ཚོ་གི་དངོས་གནས་རྩིས་གཅིག་ཟེར་ན་ཡོད་མ་རེད། མི་རྟག་པ་རེད། འགྱུར་བའི་རང་བཞིན་རེད། ཨ་ནི་དེ་སྟོང་པ་ཉིད་རེད། དཔེར་ན་ད་རྟ་ལབ་དུས་སོ་སོ་གལ་ཆེན་པོ་ཞིག་བརྩི་གི་རེད་བ། རྟ་ལ་གལ་ཆེན་པོ་བརྩིས་ནས་སོ་སོ་དངོས་གནས་རྟ་ལབ་དུས་ཡོད་རེད་ཟེར་ན་ཡོད་མ་རེད། རྟ་དང་ཡང་འདི་ང་ཡི་གི་ཕ་མ་རེད། ང་ཡི་སྤུན་མཆེད་ལབ་ཟེར་ནས་དངོས་གནས་ཕར་གཅིག་དེ་བསམ་བློ་ཞིབ་ཚགས་པོ་བཏང་བ་ཡིན་ན་ཚང་མ་ཡོད་མ་རེད། འགྱུར་བའི་རང་བཞིན་སྟོང་པ་ཉིད་རེད། དེ་ལྟ་བུ་ལབ་དགོས་ཟེར། དཔེ་འགྲེལ་བཤད་ཡག་པོ་རྒྱག་སོང་། ཡག་པོ་རྒྱག་སོང་། རེད་རེད། ད་ག་རང་རེད། ཁྱེད་རང་གིས་གསུངས་པ་ནང་བཞིན་ང་ཚོ་རྒྱུ་རྐྱེན་གྱིས་འདུ་བྱས་པ་ཟེར་བ། རྒྱུ་རྐྱེན་གྱིས་བྱས་པ། རྒྱུ་རྐྱེན་མང་པོ་ཚོགས་ནས་བྱས་པའི་གི་གནས་ལུས་ལོངས་སྤྱོད་ཐམས་ཅད་ཨ་ནི་མི་རྟག་པའི་རང་བཞིན། ཨ་ནི་དྲི་ཙམ་ཉིད་ནས་སྐད་ཅིག་སྐད་ཅིག་གིས་འགྱུར་བའི་རང་བཞིན་ཅིག་ཆགས་ཀྱི་ཡོད་ཙང་ནི་མི་རྟག་པ་རེད། མ་ཚད་པའི་ང་ཚོ་གི་འཇིག་རྟེན་འདི་ཡི་ཐོག་ལོགས་ལ་བདེ་སྐྱིད་ལ་སོགས་པ་ཇི་ཙམ་བཤད་པ་ཡིན་ན་ཡང་དེ་ཚོ་ཚང་མ་མཐར་གཏུགས་ན་སྡུག་བསྔལ་གྱི་རང་བཞིན་ཅན་ཞིག་རེད། ཡང་ན་ང་ཚོ་གི་ཚེ་འདི་ལ་མི་སྐྱེ་ཡོད་རེད། སྐྱེ་བ་རྗེས་མ་ལྷ་སྐྱེ། འོ་དེ་འདྲའི་གི་མཐོ་སྲིད་པའི་རྩེ་མོ་ནས་བར་དུ་སྐྱེ་བ་དང་ཡང་མར་དམྱལ་བ་མནར་མེད་བར་དུ་ག་ཚད་ཅིག་སྐྱེ་བ་ཡིན་ན་ཡང་འཁོར་བ་འདིའི་ནང་ལོགས་ལ་འཁོར་ཕྱིན་ཆད་ལ་སྡུག་བསྔལ་གྱི་རང་བཞིན་ཅན་ཅིག་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བསྟན་གྱི་འདུག་ཁྱེད་རང་གིས་ལབ་པ་ནང་བཞིན། བྱས་ཙང་རྐང་པ་དང་པོ་གཉིས་ཀྱི་སྡུག་བསྔལ་བདེན་པ་དང་། ད་ལྔ་ཕུང་མཚན་མ་མེད་པ་དང་ཟེར་དུས་སྐབས་སུ་ལ་ཕུང་པོ་ལྔ་པོ་དེ། ཕུང་པོ་ལྔ་པོ་དང་དེ་ལ་བརྟེན་པའི་བདག་དེ་ཚོ་ང་ཚོ་བཏགས་པ་ཙམ་བློ་ཡུལ་དུ་ཆགས་ཀྱི་ཡོད་མ་རེད་བ། ང་ཚོ་ལ་བློ་ཡུལ་དུ་འཆར་དུས་སྐབས་སུ་ལ་རང་བཞིན་གྱིས་གྲུབ་པ། ཁོ་རང་གི་བདག་གཞན་ངོས་ནས་གྲུབ་པ། རང་དབང་གིས་གྲུབ་པ། གང་ལ་ཡང་ལྟོས་པ་མེད་པ་དེ་འདྲ་ཅིག་འཆར་བསྡད་ཀྱི་ཡོད་རེད་བ། བྱས་ཙང་ང་ཚོ་ལ་འཆར་བ་ནང་བཞིན་གྱི་ཡོད་རེད་པས་ལབ་ན་ཡོད་མ་རེད། བྱས་ཙང་ང་ཚོ་ལ་བློ་ལ་འཆར་བ་ནང་བཞིན་གྱིས་སྟོང་པ་དེ་རེད། ཐ་སྙད་དུ་མེད་པ་ཡོད་མ་རེད་ཟེར་དགོས་རེད་ད། ང་ཚོ་གི་བློ་ལ་སྣང་བ་ནང་བཞིན་གྱི་ཡོད་མ་རེད་མ་གཏོགས། ཨ་ནི་མིང་རྒྱུ་བཏགས་ཡས་ཙམ་གྱིས་དེ་བཤད་ཐུབ་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ནི་ཕུང་པོ་ལྔ་པོ་དེ་དང་དེ་ལ་བརྟེན་པའི་བདག་དང་ཨ་ནི་ང་དང་ངའི་བསམ་ཡ་དེ་ཚོ་ང་ཚོ་གི་བསམ་པ་ནང་བཞིན། ང་ཚོ་གི་བློ་ལ་སྣང་བ་ནང་བཞིན་གྱི་ཡོད་མ་རེད། བྱས་ཙང་ང་ཚོ་ལ་བློ་ལ་སྣང་བ་ནང་བཞིན་གྱི་འཛིན་བསྡད་པ་ཡིན་ཙང་ནི་ང་ཚོ་གི་ད་ལྟའི་ཁ་ཐག་འདི་འདྲ་ཅིག་ལ་ལྷུང་བསྡད་ཡོད་རེད། ང་ཚོ་ལ་སྣང་བ་ནང་བཞིན་འཛིན་པ་དེ་འཁྲུལ་བའི་བློ་ཅིག་རེད་ཟེར་ནས། དང་པོ་གཉིས་ཀྱི་ཀུན་གཞི། དང་པོ་གཉིས་ཀྱི་བསྡུས་དོན་དང་ཐ་མ་གཉིས་ཀྱི་ཀུན་གཞི་བསྟན་གྱི་འདུག་ཨ། འོ་བྱས་ཙང་ད་དེ་སྤོང་བའི་ལམ་གྱི་བདེན་པ་དང་འགོག་པའི་བདེན་པ་དེ་ཤུགས་ལ་བསྟན་ཡོང་གི་རེད་བ། ལགས་སོ། དཔེ་ཡག་པོ། ཐུགས་རྗེ་ཆེ་གནང་ལེ་ཚན་བ་ལ། ད་དེ་རྗེས་དེ་ཡིན་ད། འོ་དེ་དགེ་སློང་ཚོ་བ་དེ་འགྲེལ་བ་ཅིག་གནང་རོགས་གནང་། ད་དེ་ག་རེ་རེད་ཟེར་ན་ཚིགས་སུ་བཅད་པ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་གནས་གཞི་ཅིག་ཡང་ན་བྲམ་ཟེ་ཅིག་གི་སྐུ་མདུན་ནས་ཆོས་ཞུ་དུས་སྐབས་སུ་ལ། ཁྱེད་རང་གི་སྐུ་ལུས་ལ་ལྕགས་གཟེར་ལྕགས་ཀྱི་གཟེར་དེ་འདྲའི་སྟོང་བརྡབས་པ་ཡིན་ན། སྟོང་ཕྲག་གཅིག་བརྡབས་པ་ཡིན་ན་ཁྱེད་རང་ལ་ངས་ཆོས་བསྟན་དགོས། དེ་འདྲའི་ཅིག་མ་བརྡབས་ན་ལས་སླ་པོ་ཐོག་ནས་ཆོས་བསྟན་གྱི་མེད་ཟེར་དུས་སྐབས་སུ་ལ། ཨ་ནི་རྒྱལ་པོ་དེ་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་སྐྱེ་སྔ་མ་རྒྱལ་པོ་དེ་གིས་སོ་སོ་གི་ལུས་པོ་ལ་ལྕགས་ཀྱི་གཟེར་ཁ་ལྕགས་ཀྱི་གཟེར་སྟོང་བརྡབས་ཅིག་ཞེས་པའི་ཚིགས་སུ་བཅད་པ་དེ་འདི་རེད། ཧ་ཅང་གལ་ཆེན་པོ་ཆགས་ཡོད་རེད། འོ་དེ་ལ་འགྲེལ་བཤད་མདོར་བསྡུས་ཅིག་གནང་རོགས་གནང་དགེ་སློང་ཚེ་དཔག་ལགས་སོ་རྒན་ལགས། ད་དེ་རྩ་བའི་དེ་གི་འགྲེལ་བཤད་དེ་ཕལ་ཆེར་ད་གིན་ཤོ་ལོ་ཀ་དང་པོ་རྒན་ཚེ་དབང་ལགས་ཀྱིས་འགྲེལ་བཤད་གནང་དེ་དེ་དང་ཏོག་ཙམ་འདྲ་པོ་འདྲ་ཅིག་རེད་ཤག་རེད་བ། དེ་བྱེད་དུས་ད་འདུ་བྱེད་ཐམས་ཅད་མི་རྟག་སྟེ་ལབ་ཡོང་དུས་གཅིག་བྱས་ན་འདིའི་སྐབས་སུ་འདུ་བྱེད་ལབ་ཡས་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལུས། ད་འདི་འདྲ་ཅིག་ལ་གོ་བ་གཞི་བཟུང་བྱས་ནས་ངས་གོ་བ་ལེན་སྟངས་འདྲ་པོ་དེ་འདྲ་ཅིག་ལེན་པས་ན་རེད་བ། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་ངོ་བོ་ཡོད་དེ་གི་ང་ཚོ་ལུས་འདི་གི་དེ་ཨ་ནི་མི་རྟག་པའི་རང་བཞིན་ཅིག་རེད། དེ་ཡིན་པ་སོང་ཙང་ལུས་དེ་མི་རྟག་པའི་རང་བཞིན་ཡིན་པས། ད་དེ་ཀྱི་ལས་དང་ཉོན་མོངས་པའི་དབང་གིས་སྐྱེས་པ་ཡིན་ཙང་། ཨ་ནི་ད་ལྟའི་གི་ང་ཚོ་གི་ད་ལུས་དེ་ལ་ཨ་ནི་སྡུག་བསྔལ་དང་བཅས་པ་སྡུག་བསྔལ་ལྡན་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་དེ་ནི་དེའི་འོག་ལ་ཆོས་ཀུན་སྟོང་པས་བདག་པོ་མེད། བདག་གི་བ་ཡང་ཡོད་མ་ཡིན་ལབ་ཡོང་དུས། ད་དེ་འདྲའི་གི་ཨ་ནི་སོ་སོ་གི་སྐྱེས་པའི་ལུས་དང་། ཨ་ནི་ལོངས་སྤྱོད་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། ཨ་ནི་རང་བཞིན་གྱིས་གྲུབ་པའི་སྟོང་པ་དང་། ཡང་ན་ད་བདེན་པར་གྲུབ་པའི་གི་སྟོང་པ་དེ་ཆགས་བསྡད་ཀྱི་ཡོད་རེད། དེ་སྟོང་པ་ཡིན་པ་སོང་ཙང་ཨ་ནི་དེ་བདག་པོ་ཡོད་མ་རེད། བདག་མེད་རེད། གང་ལྟར་བདག་མེད་རེད་ཟེར་བ། དེ་བདག་མེད་རེད། དེ་བདག་མེད་ཡིན་པ་ཡིན་ཙང་། ཨ་ནི་བདག་གི་བ་ལ་ནི་ང་རང་གི་ལུས་དེ་ཡང་ཞེ་པོ་ཅིག་གཅེས་པ་བཟུང་ནས་ཨ་ནི་དེ་ལ་དཔེ་ཆ་བཞག་པ་ཡིན་ན། ད་ད་གིན་རྒན་གྱིས་གསུངས་པ་ནང་བཞིན་ལྕགས་ཀྱི་འཛིང་མ་བརྒྱབ་ན་རེད། ཁབ་བཙུགས་ན་རེད། རེད་བ། ག་རེ་ཅིག་བྱས་པ་ཡིན་པས་ན་ཡང་གང་ལྟར་དེ་ལ་ཞེ་པོ་རྩ་ཆེན་པོ་བརྩིས་ནས་ཨ་ནི་གཅེས་འཛིན་དེ་ཤུགས་ཆེན་པོ། ངའི་ལུས་ང་ཡི་ལུས་བསམ་ནས་དེ་འདྲའི་གི་ངར་འཛིན་དང་གཅེས་འཛིན་དེ་ཤུགས་ཆེན་པོ་བྱས་ཡོད་མ་རེད་ཟེར། ད་ཐད་ཀར་ཞུས་ན་དེ་འདྲ་འདྲ་པོ་ཅིག་མིན་འགྲོ་གི་ལ། ལགས་སོ། ང་དཔེ་ཡག་པོ་འདུག་ད་ག་རང་། ད་དེ་ད་གིན་དེ་དང་གཅིག་པ་འདྲ་བོ་ཅིག་ད་ལྟ་དགེ་སློང་ཚེ་དཔག་གིས་འགྲེལ་པ་བརྒྱབ་པ་ནང་བཞིན་གྱི་འགྲེལ་བཤད་ཡོང་རྒྱུ་མི་དགོས་པ་བྱས་ཞུ་ར། དེ་ལ་ད་ག་རང་ཡག་པོ་འདུག་ད་དེའི་འོག་དེ་དེ་རེད། སངས་རྒྱས་བཅོམ་ལྡན་འདས་སྐུ་གཤེགས་སྔ་མ་ལ་རྒྱལ་པོ་ཅིག་གི་སྐྱེ་བ་བཞེས་པའི་སྐབས་སུ་ལ། ཨ་ནི་བྲམ་ཟེ་ཅིག་གི་མདུན་ནས་ཆོས་ཞུས་པའི་སྐབས་སུ་ལ། ཨ་ནི་བྲམ་ཟེ་དེ་གིས་གལ་སྲིད་ཁྱེད་རང་ཆོས་ཞུ་དགོས་ཀྱི་ཡོད་ན། ཨ་ནི་མེ་དོང་ཆེན་པོ་ཅིག་བཟོ་བྱས། ཨ་ནི་ཁོ་རང་གི་རྒྱལ་པོའི་གི་རྒྱལ་ས་དེ་ལ་མེ་དོང་ཤུགས་ཆེན་པོ་ཅིག་བྱས། དེའི་ནང་མེ་དམར་པོ། ད་ང་ཚོ་དཔེ་མེ་དམར་པོ་བཟོ་གི་དེ་འདྲ་ཅིག་བྱས། གལ་སྲིད་དེའི་ནང་མཆོངས་པ་ཡིན་ན་ངས་ཆོས་བསྟན་དགོས། དེའི་ནང་མཆོང་གི་མེད་ན་ཆོས་བསྟན་གི་མེད་ཟེར་ནས། བྲམ་ཟེ་དེས་ཞུས་བྱས། བྲམ་ཟེ་དེ་གིས་རྒྱལ་པོ་ལ་ཞུས་བྱས། ཨ་ནི་རྒྱལ་པོ་གིས་ད་ག་རང་། ད་ང་མེ་དོང་ནང་མཆོང་གི་ཡིན། མེ་དོང་ནང་མཆོང་གི་ཡིན་ཏེ། མེ་དོང་ནང་མཆོང་ཚར་དུས་སྐབས་སུ་ངས་ཆོས་ཚིགས་སུ་བཅད་པ་དེ་ཐོས་ཐུབ་ཀྱི་མ་རེད། ང་ཤི་འགྲོ་གི་རེད། བྱས་ཙང་དེ་འདྲ་ཡིན་ཙང་ནི་དང་པོ་ཆོས་ཚིགས་སུ་བཅད་པ་དེ་བསྟན་བྱས། བསྟན་མ་ཐག་ལ་ང་མཆོང་གི་ཡིན་ཟེར་ནས་གསུངས་ནས། ཨ་ནི་ཆོས་ཚིགས་སུ་བཅད་པ་དེ་བསྟན། དེའི་རྗེས་ལ་མེ་དོང་ནང་མཆོངས་ནས་རྒྱལ་པོ་སྐུ་མྱ་ངན་ལས་འདས། འོ་བྱས་ཙང་ཁྱེད་ཀྱི་དོན་དུ་རང་གི་སྲོག་གཏོང་བ་འོ་དེ་འདྲ་ཅིག་ཆགས་ཀྱི་འདུག་ཨ། རེད། ད་དེ་ལ་ངས་འགྲེལ་བཤད་མདོར་བསྡུས་ཅིག་ལྟ་དགོས་ར། ལགས་སོ། ད་ང་ཚོ་རང་གཞན་རང་ཟེར་ཚང་མ་སེམས་ཅན་ག་འདྲ་ཅིག་ཡིན་ན་ཡང་། ད་མིང་དུ་བཤད་མི་དགོས་པ་བྱས། ཐ་ན་འབུ་སྲིན་ཚུན་ཆད་དེ། བདེ་བ་དང་ལྡན་འདོད་ཀྱི་བསམ་པ་དེ་ལ་བྱམས་པ་ཟེར་གྱི་ཡོད་རེད་བ། བྱས་ཙང་ཨ་ནི་འབུ་སྲིན་ཚུན་ཆད་དེ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་སྒོ་ཀུན་ནས་མཚུངས་པ་ཡིན་ཙང་ནི། ཨ་ནི་དེ་ཚོ་བདེ་བ་དང་ལྡན་ན་བསམ་པའི་བྱམས་པ་དེ་གོམས་དགོས་ཀྱི་ཡོད་རེད། བྱམས་པའི་སེམས་ནི་གོམས་པར་བྱ། དེ་འདྲའི་གི་བྱམས་པའི་སེམས་དེ་གོམས་དུས་སྐབས་སུ་ལ། ང་དང་གཅིག་པ་རེད། ཚང་མ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ང་དང་གཅིག་པ་རེད་བསམ་དུས་སྐབས་སུ་ལ། ཨ་ནི་དེ་ཚོ་ལ་མི་བཟོད་པའི་ཁྲོ་བ་དེ་ཡང་། ཁྲོ་བའི་འདུ་ཤེས་དེ་ཡང་སྤང་ཐུབ་ཀྱི་ཡོད་རེད། དངོས་གནས་བྱས་ན་ང་ཚོ་ཁོང་ཁྲོ་གི་ས་ཅི་ཡང་ཡོད་མ་རེད། སེམས་ཅན་ཚང་མ་ད་གིན་ང་ཚོ་ཚིགས་སུ་བཅད་པ་དེ་ཚོ་གི་ནང་ལ་གསུངས་པ་ནང་བཞིན་གྱི། འཇིག་རྟེན་འདིའི་ནང་ལ་སྐྱེས་ཕྱིན་ཆད་ལ་སྡུག་བསྔལ་གྱི་རང་བཞིན་ཅན་ཞིག་མ་གཏོགས་ཡོད་མ་རེད། སྡུག་བསྔལ་མྱོང་རོགས་གཅིག་པ་རེད། ད་ང་ཚོ་དཀའ་ངལ་མྱོང་ན་མྱོང་རོགས་གཅིག་པ་ཡིན་ཙང་ནི། གཅིག་གིས་གཅིག་ལ་ཁྲོ་བའི་སེམས་དངོས་གནས་བྱས་ན་སྐྱེ་གི་ས་ཅི་ཡང་ཡོད་མ་རེད་ཟེར་དེ་འདྲ་ཅིག་བསྟན་གྱི་འདུག་བྱས་ཙང་ད་ཁྲོ་སེམས་དེ་མེད་པ་བྱས། ཨ་ནི་སྡུག་བསྔལ་དེ་ཚོ། ད་ལས་དང་ཉོན་མོངས་པའི་དབང་གིས་བྱུང་བའི་སྡུག་བསྔལ་དེ་ལས་ཐར་རོགས་བྱས་ན་ཅི་མ་རུང་། དཔེར་ན་སྡུག་བསྔལ་གྱི་སྡུག་བསྔལ། འཇིགས་པའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སོགས་པ་ལས་ཐར་རོགས་བྱས་ན་ཅི་མ་རུང་སྙམ་པའི་དེ་འདྲའི་གི་སྙིང་རྗེ་གི་བློ་གོམས་དགོས་ཀྱི་ཡོད་རེད། སྙིང་རྗེའི་བློ་དེ་གོམས་པ་ཡིན་ན་སེམས་ཅན་དེ་ཚོ་དཀའ་ངལ་ལས་སྐྱོབ་ཐུབ་ཀྱི་རེད། ག་རེ་བྱས་ནས་སྐྱོབ་ཐུབ་ཀྱི་རེད་ཟེར་ན། སྙིང་རྗེ་གི་བློ་དེའི་དབང་གིས་གཞན་ལ་རོགས་པ་བྱེད་པ་དེ་སླེབས་ཀྱི་རེད། དཔེར་ན་ང་ཚོ་མི་སྐྱོ་བོ་ཅིག་མཐོང་པ་ཡིན་ན། ཁ་ལག་ཟ་ཡ་མེད་མཁན་གྱི་མི་ཅིག་མཐོང་པ་ཡིན་ན། ད་འདི་ཁ་ལག་ཟ་ཡ་མེད་པའི་དཀའ་ངལ་འདི་ལས་དྲག་རོགས་བྱས་ན་ཅི་མ་རུང་བསམ་དུས་སྐབས་སུ་ལ་དེ་ལ་རོགས་པ་བྱེད་ཡ་གི་བློ་རང་བཞིན་གྱིས་སླེབས་ཡོང་གི་རེད། དཀའ་ངལ་དེ་ལས་སྐྱོབ་ཡོང་གི་རེད་བ། བྱས་ཙང་དེ་འདྲ་ཡིན་ཙང་ནི་སེམས་ཅན་ཀུན་ལ་ཨ་ནི་སྙིང་བརྩེ་བའི་གི། ད་མཆི་མ་ཟག་ཟེར་དུས་སྐབས་སུ་ལ་སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་ནས་མིག་ནས་མཆི་མ་འཛག་པ་དང་ལུས་ནས་བ་སྤུ་ལྡང་བ་ཟེར་གྱི་ཡོད། འོ་དེ་འདྲ་ཅིག་ཡོང་དགོས་ཀྱི་ཡོད་རེད། བྱས་ཙང་། ཨ་ནི་བྱས་ཙང་དེ་འདྲ་ཅིག་བྱུང་བ་ཡིན་ན། ཨ་ནི་སེམས་ཅན་དཔེར་ན། གཅིག་བདེ་སྐྱིད་ཡང་ན་མིའི་སྙན་གྲགས་ཡག་པོ་ཅིག་ཡང་ན་རྒྱུ་ནོར་ལོངས་སྤྱོད་ཡག་པོ་ཅིག་བྱུང་ན། དངོས་གནས་ང་ཚོ་གི་སེམས་གཏིང་ནས་དགའ་སྤྲོ་བྱེད་ཀྱི་རེད། ཁོ་ཡག་པོ་ཅིག་བྱུང་ན། དངོས་གནས་ཁོ་ཡག་པོ་ཅིག་བྱུང་སོང་། ཁོ་དཔེ་ཚོང་ལམ་འགྲོ་ཡག་པོ་ཅིག་བརྒྱུད་སོང་། ཁོ་སྙན་གྲགས་དེ་ཡག་པོ་ཅིག་ཆགས་སོང་། ད་ཁོ་ཡག་པོ་ཅིག་བྱུང་སོང་བསམ་ནས་ང་ཚོ་ལ་དགའ་བ་སྒོམ་གྱི་རེད་བ། ང་ཚོ་མང་ཆེ་ཤོས་དེ་ལ་གཞན་ཕ་རོལ་པོ་ཅིག་ཡག་པོ་ཅིག་བྱུང་ནས་སེམས་འདི་ལྟ་བ་ཅིག་ལ་ཏོག་ཙམ་མ་བདེ་བདེ་འདྲ་བོ་ཅིག་དེ་ཡོང་གི་ཡོད་རེད། དེ་དགའ་བ་དེ་སྒོམ་མ་ཐུབ་པའི་དབང་གིས། སྙིང་རྗེ་དེ་སྒོམ་མ་ཐུབ་པའི་དབང་གིས་ཡོང་གི་ཡོད་ཡིན་ཙང་ནི། ད་ང་ཚོ་མི་ཚེ་ནང་ལོགས་བྱས་ན་ཡང་སེམས་གཏིང་ནས་རྗེས་སུ་ཡི་རང་བྱེད་ཀྱི་ཡོད་ལབ་ཡ་དེ་ལ། འོ་ཕ་རོལ་པོ་ཅིག་བདེ་སྐྱིད་དང་། ད་ལེགས་པའི་ཆ་ཅིག་ཞུ་བ་ཡིན་ན་དངོས་གནས་ཡག་པོ་རེད་བསམ་པ་དེ་ལ་ད་དགའ་བ་སྒོམ་དགོས་ར། འོ་དེ་འདྲ་ཅིག་དགའ་བ་ཆེན་པོ་སྒོམ་པར་བྱ། བྱས་ཙང་དགའ་བ་སྒོམ་དགོས་ཡ་ག་རེ་རེད་ཟེར་ན། གཞན་སེམས་ཅན་ཟེར་མཁན་དེ་ཡང་སོ་སོ་དང་མཐུན་པ། ལེགས་པའི་ཆ་འདོད་པ་གཅིག་པ། མི་འདོད་པའི་ཆ། མི་འདོད་པའི་ཆ་ཕྲ་མོ་ཙམ་ཡིན་ན་ཡང་མེད་པ་བྱེད་འདོད་པ་སོ་སོ་དང་སྒོ་ཀུན་ནས་མཐུན་པ་རེད། བྱས་ཙང་དེ་འདྲ་ཡིན་ཙང་ནི། ཨ་ནི་མཐུན་པ་མ་ཚད། ཨ་ནི་མཐར་ཐུག་སངས་རྒྱས་ཀྱི་གོ་འཕང་དེ་ཡང་སྒྲུབ་ནུས་པ་གཅིག་པ་ཡིན་པ། སྒྲུབ་ཆོག་པ་གཅིག་པ་ཡིན་པ། སྒྲུབ་པའི་ཐབས་ལམ་ཡིན་པ་གཅིག་པ་ཡིན་པ། དེ་འདྲའི་བསམ་བློ་བཏང་དུས་སྐབས་སུ། ད་ཁོང་ཚོ་བླང་དོར་གྱི་གནས་ལ་རྨོངས་བསྡད་ཤག་བྱས་ཙང་། ད་ང་རང་གི་བླང་དོར་གྱི་གནས་གཏན་འཁེལ་གྱི་ད་ལྟའི་གནས་སྐབས་སུ་ང་རང་ནུས་པ་ཞེ་དྲག་ད་མི་འདུག་དེ་ནུས་པ་མཐར་ཐུག་པ་དེ་སངས་རྒྱས་ལ་ཡོད་པ་ཡིན་ཙང་ནི། དེ་འདྲ་བའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ན་ཅི་མ་རུང་བསམ་པའི་བྱང་ཆུབ་ཀྱི་སེམས་ཅིག་སྐྱེ་གི་རེད་བ། དེ་འདྲ་བའི་བྱང་ཆུབ་ཀྱི་སེམས་དེའི་ཨ་ནི་རྒྱུ་བྱས་ནས་ཨ་ནི་མཐར་སངས་རྒྱས། ཨ་ནི་སེམས་ཅན་ལ་བླང་དོར་གྱི་གནས་བསྟན་བྱས་སེམས་ཅན་སྡུག་བསྔལ་ལས་སྐྱོབ་ཐུབ་ཀྱི་རེད་བ། འོ་དེ་འདྲ་བའི་གི་སེམས་བསྐྱེད་པའི་ཐོག་ནས། ད་སེམས་བསྐྱེད་པ་གཅིག་པོ་མ་ཡིན་པ་བྱས། སེམས་བསྐྱེད་ནས་ཕྱིན་དྲུག་གི་སྤྱོད་པ་ལ་བསླབ། སྦྱིན་པ་དང་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ལ་སོགས་པ་བསླབ་དགོས་ཀྱི་ཡོད་པ་ཡིན་ཙང་ནི། བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཡང་སེམས་བསྐྱེད་པའི་རྗེས་ལ་རང་བཞིན་རང་དབང་གིས་ཡོང་གི་རེད་བ། བྱས་ཙང་དེ་འདྲ་ཡིན་ཙང་ནི། མཐར་སངས་རྒྱས་པའི་གནས་སྐབས་སུ་ཡིན་ན་རེད། སངས་མ་རྒྱས་པའི་སློབ་པ་ལམ་གྱི་གནས་སྐབས་སུ་ཡིན་ན་རེད། མདོར་བསྡུས་ན་སེམས་ཅན་ལ་ཕན་པ་འབའ་ཞིག་གི་ལུས་ངག་གི་བྱ་བ། ལུས་ངག་ཡིད་གསུམ་གྱི་བྱ་བ་ཅིག་ཆགས་ཀྱི་ཡོད་རེད་བ། དེ་ལ་བྱང་ཆུབ་སེམས་དཔའི་བྱ་བ། བྱས་ཙང་དེ་འདྲ་བའི་ཚིགས་སུ་བཅད་པ་དེ་ཚོ་ཚིགས་སུ་བཅད་པ་གཉིས་འདུག་འོ་དེ་སངས་རྒྱས་བཅོམ་ལྡན་འདས་སྐུ་སྲོག་བློས་བཏང་མེ་དོང་ནང་ནས་མཆོངས་ནས་ཨ་ནི་བྲམ་ཟེ་ལ་ཞུས་པའི་ཚིགས་སུ་བཅད་པ་དེ་རེད། ལགས་སོ། ད་དེ་རྗེས་མ་དེ་ཡིན་ད་ང་ཚོ། ཨ་ཡ། ད་དེ། ཡ། དགེ་སློང་ཚེ་པོ་ཁྱེད་འགྲེལ་བཤད་ལྟ་ན། ལགས་སོ་རྒན་ལགས། ད་དེ། ལུས་ཀྱི་སྤྱོད་པ་རབ་དང་། འགྲེལ་བཤད་མ་བརྒྱབ་པའི་སྔོན་ལ་ངས་དེ་གི་ཤོ་ལོ་ཀ་དེ་ཡོང་སྟངས་ཅིག་གི་རིམ་པ་ཅིག་ཡོང་བཤད་དགོས་ར། ལགས་སོ། རེད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བྲམ་ཟེ་ཅིག་མདུན་ནས་ཆོས་ཞུ་དུས་སྐབས་སུ་ལ། འགྲིག་གི་རེད་ཟེར། ངས་ཁྱེད་རང་ལ་ཆོས་བསྟན་ན་འགྲིག་གི་རེད། ཡིན་ན་ཡང་། ཆ་རྐྱེན་འདྲ་པོ་དེ་ག་རེ་སྒྲུབ་དགོས་ཀྱི་ཡོད་རེད་ཟེར་ན། ཁྱེད་རང་གི་གཟུགས་པོ་གི་པགས་པ་ཡོད་ར། མིའི་པགས་པ་དེ་ཤོག་བུ་བྱས། ཨ་ནི་རུས་པ་གི་སྨྱུ་གུ་བྱས། ཨ་ནི་ཁྲག་གི་སྣག་ཚ་བྱས་ནས་ཚིགས་སུ་བཅད་པ་དེ། པགས་པའི་གི་ཐོག་ལ་བྲིས་ནས་འཛམ་བུ་གླིང་མི་ཀུན་ལ་བསྒྲགས་ཐུབ་ཀྱི་ཡོད་ན་ངས་བསྟན་དགོས། བྱས་ཙང་། དེ་མེད་ན་བསྟན་གྱི་མེད་ཟེར་ནས། འོ་ད་ད་ག་ནང་བཞིན་བསྒྲུབས་ནས་ཞེས་པའི་གི་ཆོས་ཚིགས་སུ་བཅད་པ་གལ་ཆེན་པོ་དེ་ཆགས་ཀྱི་ཡོད་རེད། ལགས་སོ། ཐུགས་རྗེ་གནང་། འོ་དེ་འདྲ་བཤད་གནང་རོགས་གནང་། ལགས་སོ། རྒན་ལགས། ད་འདི་ལུས་ཀྱི་སྤྱོད་པ་རབ་བསྡམས་ཤིང་ལབ་ཡོང་དུས། ད་ང་ཚོ་གཙོ་ཆེ་ཤོས་དེ། ཁ་སོ་ར་ད། ཉོན་མོངས་དུག་གསུམ་ལབ་ན་རེད། དེ་གི་དབང་གིས་དེ་ནི་ང་ཚོ་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ། སྡོམ་མ་ཐུབ་ནས། ཡང་ན་སྤྱོད་པ་དེ་ཅིག་ཡག་པོ་བྱེད་མ་ཐུབ་ནས། བཀག་སྡོམ་བྱེད་མ་ཐུབ་ནས། ཨ་ནི་ང་ཚོ་ད་གནས་ཚུལ་མང་པོ་ཅིག་ཚོགས་ངན་པ་མང་པོ་ཅིག་མི་དགེ་བ་མང་པོ་ཅིག་དེ་ནི་བསགས་བསྡད་ཀྱི་རེད་རོ། དེ་བྱེད་དུས་ཨ་ནི་དེ་ནས་དང་པོ་དེ་ལུས་ཀྱི་སྤྱོད་པ་རབ་བསྡམས་ཤིང་ལབ་དུས། ཨ་ནི་ལུས་ཀྱི་སྤྱོད་པ་དེ་གི་དེ་ཨ་ནི་ཅིག་སྤྱོད་པ་ངན་པ་དེ་གི་དེ་བཀག་སྡོམ་བྱེད་དགོས་རེད་ཟེར་ཏེ་དེ་ཡིན་ས་རེད་ད། ད་དེའི་འོག་ལ་སྲོག་གཅོད། ད་སྤྱོད་པ་ངན་པ་ག་རེ་བཀག་སྡོམ་བྱེད་དགོས་རེད་ལབ་ཡིན་ན་རེད་བ། སྲོག་གཅོད་རྐུ་དང་དབྱེན་མི་བྱ་ལབ་ཡོང་དུས། ཨ་ནི་ང་ཚོ་མི་དགེ་བཅུ་གི་ནང་ལོགས་ནས་དང་པོ། ལུས་ཀྱི་ལུས་ནི་རྣམ་པ་གསུམ་ལབ་ཡོང་དུས་ལུས་ཀྱི་མི་དགེ་བ་གསུམ། སྲོག་གཅོད་པ་དང་། རྐུ་བ། ཨ་ནི་ལོག་གཡེམ། རེད་བ། ལོག་པར་གཡེམ་པ། འོ་དེ་བཞི་དེ་གསུམ་དེ་ཨ་ནི་དུ་བྱེད་ཉན་གི་མ་རེད། དེ་ནི་དེའི་འོག་དེ་ཕྲ་མ་རྫུན་དང་ཚིག་རྩུབ་དང་ཀྱལ་པ་སྨྲ་བ་མི་བྱ་བའོ་ལབ་ཡོང་དུས་གཙོ་བོ་ངག་གི་མི་དགེ་བ་བཞི། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། འོ་དེ་བཞི་པོ་དེ་ཨ་ནི་དུ་བྱས་ནས་བྱེད་ཉན་གི་མ་རེད། དེ་ནི་དེའི་འོག་ལ། ཡིད་ཀྱི་མི་དགེ་བ་གསུམ། འདོད་པ་རྣམས་ལ་མི་ཆགས་ཤིང་། ཞེ་སྡང་སེམས་ཀྱང་མེད་པར་བྱ། ལྟ་བ་ངན་པ་ཀུན་སྤངས་ན། བྱང་ཆུབ་སེམས་དཔའི་སྤྱོད་པ་བོ། གསུངས་དུས། ཨ་ནི་འདོད་པ་རྣམས་ལ་མི་ཆགས་ཤིང་ལབ་དུས་གཙོ་བོ་དེ་ཨ་ནི་ཅིག་བརྣབ་སེམས་དང་། ཞེ་སྡང་སེམས་ཀྱང་མེད་པར་བྱ་ལབ་དུས་གནོད་སེམས། ཨ་ནི་ངན་པར་ལྟ་བ་ཀུན་སྤངས་ན་ལབ་ཡོང་དུས། ཨ་ནི་ལོག་ལྟ། ལོག་པར་ལྟ་བ། འོ་འདི་གི་དེ་ཨ་ནི་ཀུན་སྤོང་ཡས་དེ། ཨ་ནི་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་རེད། དེ་འདྲ་ཡིན་པ་སོང་ཙང་། ཨ་ནི་སྤྱོད་པ་ངན་པ་དེ་གི་དེ་ཕར་བསྡམས་ནས། སྤྱོད་པ་ཡག་པོ། རེད་བ། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་དགོས་ཀྱི་རེད། བསླབ་དགོས་ཀྱི་རེད་ལབ་ཡས་དེ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་མིན་འགྲོ་གི་ལ། ཨོ་རེད། དཔེ་ཡག་པོ། དཔེ་ཡག་པོ་འདྲ་ཞིག་གནང་སོང་། ཐུགས་རྗེ་ཆེ་གནང་། ད་དེ་ནས་ཆགས་སོང་། ལུས་ཀྱི་སྤྱོད་པ་རབ་བསྡམས་ཤིང་། སྲོག་གཅོད་རྐུ་དང་དབྱེན་མི་བྱ་ཟེར་མཁན་དེ་ག་ལུས་ཀྱི་མི་དགེ་བ་གསུམ་དེ་སྡོམ་གྱིན་པ། ཕྲ་མ་རྫུན་དང་ཚིག་རྩུབ་དང་ཀྱལ་པ་སྨྲ་བ་མི་བྱ་བ་ཟེར་ངག་གི་མི་དགེ་བ་བཞི་སྡོམ་གྱིན་པ། འདོད་པ་རྣམས་ལ་མི་ཆགས་ཤིང་། ཞེ་སྡང་སེམས་ཀྱང་མེད་པར་བྱ། ལྟ་བ་ངན་པ་ཀུན་སྤངས་ན་ཟེར་མཁན་དེ་ག་ཡིད་ཀྱི་མི་དགེ་བ་གསུམ་སྡོམ་གྱིན་པ། འོ་དེ་འདྲའི་བྱས་པ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་རེད། འོ་དེ་འདྲའི་གསུང་གི་འདུག་ཨ། ལགས་སོ། ད་ཕལ་ཆེར་ང་ཚོ་ཤོ་ལོ་ཀ་དེ་དེ་གི་རྫོགས་སོང་བསམ་སོང་། ཡིན་ན་ཡང་། རྒན་རྣམ་པ་ཚོ་ལ་ད་ལྟ་འདིའི་སྐོར་ཡིན་ན་རེད། དེ་སྔོན་གྱི་ཤོ་ལོ་ཀ་དེ་འདྲའི་སྐོར་ལ་ཡིན་ན་རེད། དྲི་བ་དེ་འདྲ་ཡོད་པས། རྒན་རིན་ཆེན་ལགས་ད་ལྟ་འདིའི་སྐོར་ལ། རྒན་ལགས་ང་ལ་དྲི་བ་ཅིག་ཡོད། ཨོ་ལགས་སོ། གསུང་རོགས་གནང་། དེའི་ནང་ལ་རྒན་ལགས་ང་ཚོ་ད་དཔེར་ན་ཚིགས་བཅད་རེ་རེ་འོག་ལ་འདི་ལྟ་བུ་ཆ་མཚོན་ན། པགས་པའི་ཤོག་བུ་དང་ཁྲག་གི་སྣག་ཚ་རུས་པའི་སྨྱུ་གུ་བྱས་ནས་ཞུས་པའི་ཆོས་ཀྱི་ཚིགས་སུ་བཅད་པ་ལ། ཚིགས་སུ་བཅད་པ་ལབ་ཀྱི་འདུག་ཨ། དེ་གི་དོན་དག་དེ་ག་རེ་སྟོན་དགོས་རེད། ཚིགས་སུ་བཅད་པ་ལབ་དེ། དགེ་སློང་ཚེ་དཔག་དེ་ལ་འགྲེལ་བཤད་ཅིག་གནང་རོགས་གནང་། ཚིགས་སུ་བཅད་པ་ཟེར་ན། ཚིགས་སུ་བཅད་པ་ལབ་ཡས་དེ་དེ་ཡིན་ས་རེད། ཕལ་ཆེར། ཚིགས་བཅད་ལབ་ཡས་ཅིག་ཡོད་རེད་བ། ང་ཚོ་ཚིགས་བཅད་དང་ཚིག་ལྷུག་ལབ་ཡས་ཅིག་ཡོད་རེད་བ། འོ་དེ་བྱེད་དུས་གཅིག་བྱས་ན། ཨ་ནི་ཚིགས་སུ་བཅད་པ་ལབ་ཡས་དེ་ཕལ་ཆེར། ཨ་ནི་ཁོང་གིས་ལོ་གཅིག་ནས་མར་གསུངས་མང་པོ་ཅིག་ཡོད་ཀྱི། དེའི་ནང་ལོགས་ནས་ཚིགས་བཅད་ཀྱི་བཟོ་འདྲ་བོ་ཅིག་མར་དུ་གསུངས་བཞག་ཡས་དེ་ལ་ཚིགས་སུ་བཅད་པ་ཟེར་མིན་འགྲོ། ད་ག་རང་དཔེ་ཡག་པོ། ང་ཚོ་ཚིགས་སུ་བཅད་པ་ཟེར་ན་འདྲ། ཚིགས་བཅད་ཟེར་ན་འདྲ། ཤོ་ལོ་ཀ་ཟེར་ན་འདྲ། གཅིག་པ་རེད། བོད་པ་གིས་ལབ་ན་ཚིགས་སུ་བཅད་པ་ལབ་གི་རེད། ཤོ་ལོ་ཀ་ལབ་གི་དེ་ང་ཚོ་དངོས་གནས་བྱས་ན་བོད་སྐད་རང་མ་རེད། རྒྱ་གར་གྱི་སྐད་འདྲ་བོ་ཞིག་རེད། བོད་སྐད་ལ་ཚིགས་བཅད་གཅིག་ཚིགས་བཅད་གཉིས། ཚིགས་བཅད་གཅིག་ལ་རྐང་པ་ག་ཚད་ཡོད་རེད་ཟེར་ན་རྐང་པ་བཞི། ད་ལྟ་འདིའི་ནང་ལོགས་ལ་ཚིགས་བཅད་ག་ཚད་ཡོད་རེད་ཟེར་ན་ཚིགས་བཅད་གཉིས་རྐང་པ་བརྒྱད། དེ་ནི་ལབ་དགོས་ར། དེ་འགྲིག་གི་འདུག་དགེ་ལུགས་འདི་དགེ་ཚེ་དབང་། དྲི་བ་དེ་ལ་ལན་འགྲིག་སོང་། ཨ་ལེ་ལ། གཙོ་བོ་དེ་ཚིགས་སུ་བཅད་པ་ལབ་དུས་ན་དཔེར་ན་ད་ང་ཚོ་ད་ལྟ་མདོ་མཛངས་བླུན་ནང་གི་མར་བཤད་ཡོང་དུས་སྐབས་སུ་ཚིགས་བཅད་ཞེས་པའི་གི་ཚིགས་སུ་བཅད་པའི་གི་ཚིགས་བཅད་ཤོ་ལོ་ཀ་དེ་ཚོ་ལབ་དགོས་རོ། ཤོ་ལོ་ཀ་འདི་འདྲ་འདི་འདྲ་གསུངས་ཡོད་རེད་བ། འོ་དེ་ལ་ཚིགས་སུ་བཅད་པ་གོ་ཤོ་ལོ་ཀ་དོན་དག་གཅིག་པ། ལགས་སོ་ལགས་སོ། འགྲིག་འདུག་ཚིགས་སུ་བཅད་པ་གཅིག་ལ་རྐང་པ་ག་ཚད་ཡོད་རེད་ཟེར་ན་རྐང་པ་བཞི། ལགས་སོ། རྒན་རིན་ཆེན་ལ་དྲི་བ་ཡོད་པས། ལགས་སོ་རྒན་ལགས། ད་འདི་རྫུན་དང་ཕྲ་མ་རྫུན་དང་ཚིག་རྩུབ་དང་ད་སྐྱེལ་པ་ལ་ཞུ་ད་རྒན་ལགས། འདི་དང་སྐྱེལ་པ་དང་ཨ་ནི་ང་ཚོ་ངག་འཁྱལ་ལ་ཞུ་ད་ཧའུ་ཁ་ཡ་ད་ཁ་ཡ་ད་ཁ་ལ་འཁྱལ། དེ་ཚོ་གཉིས་གཅིག་པ་གཅིག་པ་རེད་རྒན་ལགས། དགེ་ལུགས་ཟེར་བ་ལས་ཟེར་རོགས་གནང་། དེ་གཅིག་པ་ཡིན་ས་རེད་བསམ་སོང་རྒན་རིན་ཆེན་ལགས། ད་ཡི་གེ་འབྲི་སྟངས་ཀྱི་ཆ་ནས་རེད་བ། ཨ་ལས། འཁྱལ་དང་བསྐྱལ་དང་དེ་འདྲའི་གི་ནི་ཅི་དག་ཆ་དུ་མ་སོང་ན་མ་འདྲ་བ་མ་འདྲ་བ་ཏོག་ཙམ་སླེབས་དེ་མ་གཏོགས་རྩ་བའི་གི་ཕལ་ཆེར་གཅིག་པ་ཡིན་ས་རེད། དོན་དག་གཅིག་པ་ཡིན་ས་རེད་བསམ་ས་རེད་འདུག་ཨ་ལས། ནི་ངག་འཁྱལ་ཡང་བྲིས་ན་འགྲིག་ཡོད་ར། རེད་རེད། ཨ་ལས། ལགས་སོ་ལགས་སོ། ཨ་ད་ལྟ་ངག་འཁྱལ་ཟེར་རྒན་རིན་ཆེན་གྱི་དྲི་བ་དེ་ལབ་དུས་སྐབས་སུ་ང་ལ་སེམས་ལ་དྲི་བ་ཅིག་སླེབས་ཀྱི་འདུག་སླེབས་སོང་། ད་ང་ཚོ་ངག་འཁྱལ་ལབ་དུས་སྐབས་སུ་ལ་དོན་མེད་ཀྱི་ཅ་ཅོ་སྨྲ་བ་ཟེར་གྱི་རེད་བ། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ལ་ད་ང་ཚོ་ངག་འཁྱལ་གྱི་གང་བསྡད་མཁན་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཡི་གེ་ཡི་གེ་སྐད་ཆ་བཤད། མི་གེ་མི་གེ་སྐད་ཆ་བཤད་དེ་ནི་ངག་འཁྱལ་ཆགས་ཀྱི་ཡོད་རེད་བ། ད་ག་ཟེ་གླུ་ལེན་གར་འཁྲབ་གཞས་བཏང་བ་ལ་སོགས་པ་དེ་ཚོ་ཡང་ངག་འཁྱལ་ཆགས་ཀྱི་རེད་བ། ཆགས་ཀྱི་རེད་ཆགས་ཀྱི་མ་རེད། རྒན་རྣམ་པ་ཚོ་སུས་ལན་འདེབས་ན་འགྲིག་གི་འདུག་ད་དེ་ངས་བལྟས་ན་ཆགས་ཀྱི་རེད་བསམ་གི་འདུག་ག་ངས་བལྟས་ན་ཆགས་ཀྱི་རེད་བསམ་གི་འདུག་ཕལ་ཆེར་རུབ་གཉིས་རེད་བསམ་གི་འདུག་རེད་བ། གཙོ་བོ་ཀུན་སློང་ལ་རག་ལས་ཀྱི་རེད་བསམ་གི་འདུག་ཁོ་ད་མི་གཅིག་དཔེ་ཆ་བཞག་པ་ཡིན་ན་སེམས་པ་ཞེ་དྲག་སྐྱིད་པོ་མེད་ཀྱང་དུ་བ་ཅིག་ལས་དེ་ཡོད་ན་རེད་བ། ཨ་ནི་དེ་མཉམ་དུ་ཅིག་དུ་ཅིག་སེམས་པ་སྐྱིད་པོ་ཡོང་ཡ་དང་དེ་འདྲ་གི་ཆེད་དུ་མཉམ་དུ་གཞས་འཁྲབ་ཡ་ད་གླུ་ལེན་ཡ་དེ་འདྲ་བྱས་བསྡད་པ་ཡིན་ན་གཅིག་བྱས་ན་ཡང་དུ་དགེ་བའི་བྱ་བ་ཅིག་དང་གཞན་ཕན་གྱི་བྱ་བ་ཅིག་ཀུན་སྤྱོད་ཅིག་མ་གཏོགས་ཁོ་ཡང་ངག་འཁྱལ་རང་ཆགས་ཀྱི་ཡོད་ན་མེད་ན་བསམ་གི་འདུག་རེད་བ། དཔེ་ཡག་པོ། ལགས་སོ། རྒན་ཚེ་དབང་ད་ལྟ་རྒན་ཀླུ་ཚེ་དཔག་གིས་ཟེར་ཡ་དེ་ག་རེ་རེད་ཟེར་ན། མི་ཕ་རོལ་པོ་ཅིག་སེམས་པ་སྐྱིད་པོ་མེད་ཡང་ཕུ་སུ་ཡོད་དོ། ད་ང་ཚོ་ཁེར་རྐྱང་གི་ན་ཚ་ལབ་གི་འདུག་བ། དེང་སང་འཛམ་གླིང་ནང་ལ་ཁེར་རྐྱང་གི་ན་ཚ་མང་པོ་ཡོད་རེད་ལབ་གི་རེད་བ། དེ་འདྲའི་བྱས་པའི་གནས་སྐབས་སུ་ལ། ད་དེ་ཁོ་སྐྱིད་པོ་ཅིག་ཡོང་རོགས་བྱས་ན། ཁོ་རང་སེམས་པ་སྐྱིད་པོ་ཅིག་ཡོང་རོགས་བྱས་ན། ཁོ་རང་ལ་ཡང་གྲོགས་པོ་ཡོད་པའི་འདུ་ཤེས་ཅིག་སྐྱེ་རོགས་བྱས་ན། ཁེར་རྐྱང་གི་ན་ཚ་དེ་མེད་རོགས་བྱས་ན་བསམ་ནས་ལ། ཁོ་རང་དང་མཉམ་དུ་ལ་གད་མོ་ཤོར་ཟེར་འདྲ་བོ་འདུག་ཨ་ནི་སྔ་ར་ད་ར་གི་ལོ་རྒྱུས་འདྲ་བོ་བཤད་དེ་ཚོ་ངག་འཁྱལ་ཆགས་ཀྱི་མ་རེད་ཟེར་ནས་རྒན་ཀླུ་ཚེ་དཔག་དེ་འདྲ་གསུང་གི་འདུག་ཁྱེད་རང་གིས་ལྟ་ན་ག་འདྲ་རེད། ངག་འཁྱལ་ཆགས་ཀྱི་རེད་བསམ་གྱི་འདུག་ཆགས་ཀྱི་མ་རེད་བསམ། ངས་བལྟས་ན་ད་ལྟ་ཀུན་སློང་ལ་ཁ་གཡར་ས་ཅིག་ཡོད་རེད་བ། དེ་ལ་ཀུན་སློང་ཁོ་རང་དགེ་བ་ཡོད་ཀྱི་རེད་བསམ་གི་འདུག་ཡིན་ན་ཡང་སྐད་ཆ་དེ་ཁོ་ངག་འཁྱལ་ཆགས་ཀྱི་རེད་བསམ་གི་འདུག་ལགས་སོ་ལགས་སོ། ལགས་སོ། དཔེར་ན་ང་ཚོ་གཞས་བཏང་ཡ་ལ་སོགས་པ་དེ་ཚོ་ཅིག་སྤྱིར་བཏང་སེམས་པ་སྐྱིད་པོ་ཡོད་དུས་ཡིན་ན་རེད། སྡུག་པོ་ཡོད་དུས་གཉིས་ཀ་བཏང་ཆོག་རེད། དེ་ཡིན་ན་ཡང་ང་ཚོ་གཞས་བཏང་བ་ཙམ་གྱིས་ཆོས་ཕྱོགས་སུ་འགྲོ་དགོས་མ་རེད། གཙོ་བོ་ང་ཚོ་དགེ་བའི་ཕྱོགས་སུ་འགྲོ་དགོས་ཀྱི་རེད། ང་ཚོ་སྐད་ཆ་བཤད་དོན་མེད་ཉག་གི་ཉོག་ག་བཤད་དེ་ཡ་དེ་ཚོ་ཚང་མ་ད་མདོར་བསྡུས་ཏེ་བཤད་པ་ཡིན་ན་ང་ཚོ་ཅིག་ཆོས་བྱེད་ཡ་ལ་བར་ཆད་བཟོ་གི་རེད། འོ་དེ་ལྟ་ནི་སོང་ཙང་ངས་དེ་ཚོ་ངག་འཁྱལ་ཆགས་ཀྱི་རེད་བསམ། ལགས་སོ་ལགས་སོ། ད་ང་དེའི་བར་གྱི་དྲི་བ་དཔེ་ཆེན་པོ་ཞིག་སླེབས་སོང་ཨ། དྲི་བ་དེ་ག་རེ་སླེབས་སོང་ཙང་ཁྱེད་རེད་བ་རྒན་ལགས། ད་ལྟ་ཤོ་ལོ་ཀ་འདི་ཚོ་འདི་ལྟ་ཡོང་དུས། འོག་ལ་ཡི་གེ་དེ། པགས་པའི་ཤོག་གུ་དང་ག་རེ་ཟ། ཁྲག་གི་སྣག་ཚ། རུས་པའི་སྨྱུ་གུ་བྱས་ནས་བཤད་པའི་ཆོས་ཀྱི་ཚིགས་སུ་བཅད་པ་ལ་གཅིག་བྱས། དེ་གདོང་ལ་ཡང་ག་རེ་ཟ། ལུས་ལ་ཁབ་ཡིན་ན་ད་ཅིག་ལྕགས་སྲེག་གཏོང་། འོ་ལུས་ལ་ལྕགས་གཟེར་སྟོང་གིས་བཏབ་ནས་བཤད་པའི་ཆོས་ཀྱི་ཚིགས་སུ་བཅད་པ་ཟེར་ཡ་འདྲ། དེའི་བར་དེ་མེ་དོང་ནང་ལ་མཆོང་ན་ཅིག་ཟེར། ད་དེ་འདྲ་གི། འདི་ཤོ་ལོ་ཀ་འདི་ཚོ་ལ་ཡང་ཁོ་རང་ལོ་རྒྱུས་དང་ཅིག་ཞི་བ་པོ་དང་དེ་འདྲའི་གནད་འགག་ཞིག་བ་གི་ལ། དེ་བྱས་ཡོང་དུས་ད་ཧོ་དེ་ག་འདི་འདྲ་ཅིག་ལྟ་བུ་ཡིན་པས་ན་ཡང་མཐོང་ཚུལ་འདྲ་བོ་དེ། ཨ་ཙི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་གཅིག་མིན་གཅིག་མི་དེ་སྐུ་ལ་མར་མེ་གཏོང་མ་བཅུག་ན་དེ་ཆོས་དེ་གསུང་རོགས་མི་བྱེད་ཡ་ག་རེ་བྱེད་རེད། ཡིན་གཅིག་མིན་གཅིག་ཅིག་ལུས་ལ་སྐྱ་ཟད་གཏོང་རྒྱབ་མ་བཞག་ན་དེ་ག་རེ་བྱས་ནས་གསུང་དགོས་མ་རེད་བསམ་ཡ་ཅིག་ཡོད་རེད་བ། ད་དེ་རྒྱ་ལོ་ལ་དེ་བྱེད་ཡ་གི་དགོས་པ་ཅིག་ད་ཅིག་ཏན་ཏན་ཡོད་ཀྱི་རེད་བསམ་གི་འདུག་རེད་བ་ཁྱེད་ལ། དེ་མིན་ན་ཡིན་གཅིག་མིན་གཅིག་མི་དེ་ཁོ་སྲོག་བློས་མ་བཏང་བར་དུ་ལ་རེད་བ། ཨ་ནི་དེ་གསུང་རོགས་མི་བྱེད་ཡ་འདྲ་དགོས་ཡ་གི་དེ་གི་གནད་འགག་འདྲ་བོ་དེ་ག་འདྲ་རེ་ཐུག་ཡོད་རེད་ག་ལ་དེ། དགེ་ཚེ་དབང་ཁྱེད་ལས་རྒྱག་གི་ཡིན་ས། དེ་གནད་འགག་དེ་ངས་བལྟས་ན་འདི་རེད་ཟེར། རྐང་བཙུགས་ནས་ཁོ་གི་རོགས་པ་བྱེད་མི་བསམ་པ་མ་རེད་ར་སངས་རྒྱས་ཀྱིས། ཡིན་ན་ཡང་སངས་རྒྱས་ཀྱིས་མི་ཕ་རོལ་པ་དེ་དངོས་གནས་དྲང་གནས་ཀྱི་བློ་གཅིག་སེམས་གཅིག་གིས་ད་ཆོས་སུ་ཆོས་ཆོག་ཡ་འདུག་མི་འདུག་ལྟ་གི་ཡོད་རེད་བ། ཉམས་ཚོད་ལེན་དགོས་རེད། དཔེར་ན་ང་ཚོ་འདྲ་བོ་མ་སོང་ན་ཉམས་ཚོད། དཔེར་ན་མི་ཁ་ཤས་ཀྱིས་ཏོག་ཙམ་འཇིགས་སྐྲག་བསྐུལ་བ་ཡིན་ན་ལམ་སང་ཁོ་རང་དེ་ཞིག་ནས་ཨ་ནི་སོ་སོ་ཁས་ད་ལྟ་བཤད་བསྡད་པའི་སྐད་ཆ་དེ་མར་བསྐུངས་འགྲོ་གི་འདུག་དེ་རིགས་མི་འདུག་རྒྱལ་པོ་དེ་ཚོ་དངོས་གནས་ཁྱེད་ན་གྱོད་དགོས་ན་གྱོད་རེད། དཔལ་འབྱོར་དགོས་ན་དཔལ་འབྱོར་དེ་ལྟ་བུ་མང་པོ་ཡོད་རེད། དཔེར་ན་འདི་ནང་ནས་ད་སོ་སོ་འདི་ལབ་ཡོད་ར། སོ་སོའི་གི་སྐྱེས་པའི་ཕངས་པའི་ད་སྐྱེ་དམན་དང་ཆུང་མ་དང་སྤུ་གུ་ལ་སོགས་པ་ཚང་མ་ངས་བསད་ཡ་ཡིན་གཏུབ་ཡ་ཡིན་ལབ་དུས་ན་ཞེས་རྦད་དེ་ཁོ་རང་ཕངས་སེམས་མེད་པའི་སྒོ་ནས། ད་དེ་ཚོ་ག་རེ་མཚོན་དགོས་ཟེར་ན་དངོས་གནས་དྲང་གནས་ཀྱི་ངེས་འབྱུང་ཡིན་ན་རེད། ད་གང་ལྟར་ཅིག་བསམ་བློ་ཡོད་པ། ཆོས་ཀྱི་རྗེས་ལ་འགྲོ་ཡ་གི་བསམ་བློ་རྦད་སེམས་གཏིང་ནས་ཡོད་པ། འོ་དེ་མཚོན་གྱི་རེད་བསམ་གྱི་འདུག་ངས་བལྟས་ན། དངོས་གནས་དྲང་གནས་ཀྱི་ད་ལྟ་འདི་ནང་ལ་ད་བསད་ཡ་དང་གཏུབ་ཡ་དེ་ཡོང་གི་མ་རེད། དེ་བྱུང་ན་ཡང་དེ་ཁོང་ཚོ་གང་ནས་ཞུས་པ་ནང་བཞིན་གྱི་ཨ་ནི་དེ་བྱེད་ཀྱི་མི་འདུག་བསད་ཡ་དང་གཏུབ་ཡ་དེ་ཚོ། ལགས་སོ་ལགས་སོ། དཔེ་ཡག་པོ་གསུངས་སོང་། ད་ག་རང་ཟེར་བསམ་གྱི་འདུག་མདོ་ཁོ་རང་ནང་ལོགས་ལ་ཉམས་སད་པའི་ཆེད་དུ་ཟེར་མཁན་འདྲ་བོ་དེ་འདྲ་སླེབས་ཡོང་གི་འདུག་ཨ་ནི་སད་པའི་ཆེད་དུ་ཟེར་ན། ཕ་རོལ་པོ་དངོས་གནས་ཆེས་དོན་དུ་གཉེར་མཁན་ཅིག་རེད་འདུག་མི་འདུག་ཚོད་ལྟ་བྱེད་ཡ་འདྲ་བོ་ཚོད་བགམ་བྱེད་ཡ་ཟེར་ར། དེ་འདྲའི་དང་། ཡང་ད་གིན་ད་ནང་ང་ཚོ་ཞོགས་པ་བཟོ་ཡ་གི་བརྙན་ཐུང་དེ་ཚོ་ནང་ལ་ཡོད་རེད། དེ་ལབ་ཟེར་མཁན་ཅིག་ཡོད་རེད་བ། འདི་ཡང་ཨ་ནི་ཆེས་སྟོན་པ་པོ་རང་ཉིད་ཅིག་ཡིན་ན་ཡང་ཨ་ནི་དཀའ་སྤྱད་འབད་རྩོལ་ཧ་ཅང་ཤུགས་ཆེན་པོ་བྱས་པ་ལ་བརྟེན་ནས་ད་ག་ཤི་ཤོག་ཟེར་རེད་མ་གཏོགས་ད་ག་པ་ག་ང་ཚོ་ནོར་གྱི་ཁ་སྐད་དུ་མ་སོང་ན་ཤི་ཉེན་འཇོག་ཉེན་བྱས་ནས་ཤི་ཤོག་ཟེར་ཅིག་མ་ཡིན་ཟེར་ནས་ཕྱིས་ཀྱི་ཆེ་བ་ཡོད་བསྟན་གྱི་འདུག་བ། ཤུགས་གཉིས་རེད་བསམ་གྱི་འདུག་གཅིག་ནི་ཤུགས་ཕྱིས་ཀྱི་ཆེ་བ་བྱས། གཉིས་ནི་ལ་ཨ་ནི་ཕྱིའི་ཞིང་ཁའི་དེའི་གི་ཀུན་སློང་ད་བསམ་པ་རྣམ་དག་འོ་དེ་ནི་རེད་འདུག་མི་འདུག་ལྟ་ཡག་གི་ཆེད་དུ། འོ་བྱས་ཙང་དེ་འདྲའི་གི་ཆེད་དུ་ཡིན་ས་རེད་བསམ་གྱི་འདུག་ལགས་སོ་རྒན་ལགས། ལགས་སོ། ལགས་སོ། རྒན་རིན་ཆེན་དྲི་བ་ཡོད་པས། ད་རྒན་ལགས་དེ་ཅིག་དྲི་བ་ཅིག་དཔེར་ན། འདི་ལ་ང་ཁྱེད་ལབ་ཀྱི་ཡོད་ན། དཔེར་ན་ང་ལ་འདི་ཡོད་ང་ལ་འདི་ཡོད་ལབ་ཞོར་ར། ང་སློབ་སྦྱོང་དཔེ་ཡག་པོ་ཡོད་དེ། འདི་ལ་རྒན་ལགས། ང་ཁྱེད། ང་ལ་ག་རེ་ཡག་པོ་ཡོད་ས། དཔེར་ན། གལ་སྲིད་ཤེས་ཡོན་མེད་ན་ཡང་ཡོད་མདོག་མདོག་འདྲ་བོ་བྱས། ཨ་ནི་རྒྱུ་ནོར་མེད་ན་ཡང་རྒྱུ་ནོར་ཡོད་མདོག་མདོག་འདྲ་བོ་བྱས། ཡོད་མདོག་མདོག་བྱས་དེ་ཙམ་ངོ་ཆ་དུ་འགྲོ་གི་ཡོད་མ་རེད། ཡོད་ལབ་ནས་ཁ་ནས་ལབ་བསྡད་ན། ཁ་ནས། རེད། འགའ་ཤས་དེ་འདྲ་ཡོད་རེད་བ། ང་ལ་ཅིག་ཅིག་ཡོད་ད། ང་ལ་སྒོར་མོ་ས་ཡ་གཅིག་ཡོད་ད། ང་ལ་ཨ་ལོ་ཡོད་ད། ང་ལ་ཀུ་ཤུ་ཏོག་ཅིག་15་པ་པྲོ་མེག་སི་ཡོད་ད་ལབ་ཡ་དེ་འདྲ་ཡོད། འོ་དེ་འདྲའི་འགའ་ཤས་དེ་འདྲའི་རིགས་ཡོད་རེད་བ། ང་དེ་ཅིག་རྐྱང་རྐྱང་བཤད་དེ་ངས་དེ་ཚོ་བརྒྱ་ཆ་100་ངོ་ཆ་ཆགས་ཀྱི་ཡོད་རེད། དེ་ག་ན་རྫུན་ཆགས་ཀྱི་མ་རེད། རྫུན་མེད་ན་ཡོད་ཟེར་ན་རྫུན་ཆགས་ཀྱི་རེད་བ། ཨ་ནི་ཡོད་པ་ལ་ཡང་མི་མང་པོ་ང་ཚོ་ལ་ང་ལ་ཡ་གཅིག་ཡོད་གཉིས་ཡོད་ལབ་དེ་ངས་དེ་འདྲའི་འགའ་དེ་འདྲའི་ངོ་ཆ་ཡི་ཆགས་ཡོད་རེད་བ། དེ་རྫུན་ཟེར་གཉིས་ཟེར་མི་ལེན་མ་ངོ་ཆ་ཆགས་ཀྱི་རེད་བ། རེད་རེད། ཨ་ནི་རྒན་ལགས་འདི་ད་ང་ཚོ་མདོ་ཙམ་ནུས་ཀྱི་འདུག་རྒན་ལགས་ཟེར་བ་ཡིན་ད། དེ་ད་ལྟ་རྒན་རིན་ཆེན་གྱིས་གསུངས་སོང་། ཨ་ནི་དཔེར་ན་ང་ལ་སྒོར་མོ་ས་ཡ་གཅིག་མེད་ན་ཡོད་ཟེར་ཡ་འདྲ་བོ་ད་ཅིག་ད་དེ་སེམས་ནང་ལོགས་ལ་ཅིག་ཡོད་རེད་བ། ད་དེ་སྤྱིར་བཏང་གི་སེམས་བྱུང་དེ་ཚོ་སྐོར་ལ་འགྲེལ་བཤད་རྒྱག་དེ་ལ་རྒྱགས་པ་འདྲ་བོ་ཞིག་ལབ་ཀྱི་འདུག་རྒྱགས་པ་དང་ང་རྒྱལ་གཉིས་ཀྱི་ཁྱད་པར་བཤད་འོང་དུས། ང་རྒྱལ་ལབ་དུས་ཁོ་རང་གཞི་རྩ་འདྲ་ཅིག་ཏོག་ཙམ་ཅིག་ཡོད་པ་བྱེད། གཞི་རྩ་འདྲ་ཅིག་ཏོག་ཙམ་ཅིག་ཡོད་པ་བྱེད་རེད་བ། དེ་སྒང་ལ་ད་ཞེ་པོ་ཅིག་སྒྲོ་བཏགས་འགྲོ་དུས་ན་ང་རྒྱལ་བྱེད། ཨ་ནི་རྒྱགས་པ་ལབ་དུས་ན་ལ་ཨ་ནི་ཁོ་ག་མེད་པ་བྱས་ནས་ད་ག་ཚོད་ཕོ་སྒང་དུ་ད་ང་ཚོ་ནམ་རྒྱུན་འདི་འདྲ་ཡོད་རེད་བ། ནམ་རྒྱུན་ང་ཚོ་དེ་ཁ་རྒྱགས་པ་མ་བྱེད་ལབ་རེད་བ། ཁ་རྒྱགས་པ་མ་བྱེད་ལབ་ཡོང་དུས། ཨ་ནི་ཁོ་དོན་ལ་མེད་པ་བྱས་ནས་ཁ་ནས་བཤད་དེ་གཅིག་པོ་ལ་ཨ་ནི་ཁ་རྒྱགས་པ་ལབ་རེད་བ། འོ་དེ་བྱེད་དུས་གཅིག་བྱས་ན་དེ་ད་ངག་འཁྱལ་དང་དེ་ཚོ་ད་ཡིན་པ་ཡིན་གྱི་རེད། ད་ངག་འཁྱལ་ལབ་རོ། ངག་འཁྱལ་དང་ངག་འཁྱལ་དང་དེ་ཚོ་ད་ཡིན་པ་ཡིན་གྱི་རེད། ཁ་ཤས། ལགས་སོ། དེ་ཟེར་དུས་སྐབས་སུ་ད་ལྟ་དགེ་ལུགས་ཚེ་དཔག་གི་དྲི་རྩོམ་བཟོ་བ་ནང་བཞིན་གྱི་རྗེས་མ་ང་ཚོ་ལ་དེ་སེམས་བྱུང་གི་སྐོར་གྱི་དེ་འདྲའི་རིགས་ཡོད་བ། དཔེར་ན་རྩ་ཉོན་དྲུག་དང་ཉེ་ཉོན་20་དེ་ཚོ་གི་སྐོར་ལ་ཡང་རེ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 ་ང་ཚོ་འཚོ་བའི་ནང་ལོགས་ལ་ཚིག་བཞག་ནས་བརྙན་ཅིག་ངེས་པར་དུ་བཟོ་དགོས་ས་རེད་བ། དེ་ལ་ད་ལྟ་མདོ་མཛངས་བླུན་འདུག་ཨ། མདོ་མཛངས་བླུན། ད་ཁྱེད་ཚོ་ང་འདྲ་བོ་ཡིན་ན་ཚང་མ་ཀློག་མྱོང་མི་ར་དེ་ནི། རེད་རེད་རེད། རྟག་པར་གོ་བསྡད་ཡ་མ་གཏོགས་པ་ཅིག་དེ་ཡིན་ན་གཙོ་བོ་དེ་མདོ་མཛངས་བླུན་ནང་དེ་བརྗོད་བྱ་ནི་མ་སོང་ན་གཙོ་བོ་ག་རེ་བཤད་ཡོད་རེད་ང་། རེད། མདོ་མཛངས་བླུན་ནང་ལོགས་ལ་གཙོ་བོ་བརྗོད་བྱ་དེ་ག་རེ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་སྔོན་བསླབ་པ་སློབ་ཀྱི་གནས་སྐབས་སུ་ལ་དཀའ་སྤྱད་འབད་རྩོལ་བྱེད་སྟངས། ཆོས་ཀྱི་ཆེད་དུ་དཀའ་སྤྱད་འབད་རྩོལ་བྱེད་སྟངས་ཅིག་བཤད་ཀྱི་ཡོད་རེད། ཨ་ནི་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་ཤཱ་རིའི་བུ་ལ་སོགས་པའི་གི་སྔོན་བསླབ་པ་སློབ་ཀྱི་གནས་སྐབས་སུ་ལ་དཀའ་སྤྱད་འབད་རྩོལ་ག་འདྲ་བྱས་ཡོད་པ་དེ་སྟོན་གྱི་རེད། བྱས་ཙང་གཙོ་བོ་བརྗོད་བྱ་དེ་འདྲའི་འདྲ་བོ་ཅིག་རེད། དེ་བརྗོད་བྱ་དེ་རྒན་ལགས་ང་ཚོ་ད་ག་སེ་མོ་ཅིག་གི་ལྟ་བུ་རྩོམ་པ་རེད། དངོས་གནས་དྲང་གནས་ཀྱི་དེ་བྱུང་རྒྱུ་རེད། དངོས་གནས་དྲང་གནས་ཀྱི་བྱུང་རྒྱུ་ཟེར་དགོས་རེད། ད་མདོ་ཁོ་རང་སངས་རྒྱས་རང་གིས་གསུངས་བཞག་ཟེར་དེ་འདྲ་རེད་བ། ཨ་ནི་ལགས་སོ་ལགས་སོ། བྱས་ཙང་ང་ཚོ་མདོ་མཛངས་བླུན་དེ་དེང་སང་སློབ་མ་དང་མཉམ་དུ་མདོ་མཛངས་བླུན་དེ་ཀློག་གི་ཡོད་རེད་བ། བྱས་ཙང་གཅིག་ནས་ག་རེ་ཟེར་ན། གཉིས་སྐད་ཡིག་དེ་ཚོ་ཡར་རྒྱས་འགྲོ་ཡག་གི་ཆེད་དུ། གཉིས་ནས་ནང་དོན་གོ་བདེ་བོ་སྒྲུང་གི་རྣམ་པ་འདྲ་བོ་ཅིག་ཡོད་རེད་བ། གསུམ་ནས་ཨ་ནི་ཆོས་ཀྱི་སྙིང་པོ་དེ་ཚོ། ཆོས་ཀྱི་ཆེ་བ་དེ་ཚོ་ཡང་ཤེས་ཡོང་གི་ཡོད་རེད་བ། བྱས་ཙང་དེ་བྱས་ནས་ལ་མདོ་མཛངས་བླུན་དེ་ཀློག་བསྡད་ཀྱི་ཡོད་རེད་བ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཨ་ནི་དེ་རིང་ང་ཚོ་བརྙན་དེ་དེའི་སྐོར་ལ་བཞག་ཆོག་གི་རེད་བ། ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། ལགས་སོ། རྒན་ལགས་ཐུགས་རྗེ་གནང་།